ཨོ་ཨ་ནི་ཐོག་མར་གྱི་ཆ་ལ་གཞན་ཕན་བཤད་སྒྲུབ་གླིང་གི་གཟིགས་མོ་ལྷན་རྒྱས་ཚང་མ་ལ་ཇུ་ལེ་དང་བཀྲ་ཤིས་བདེ་ལེགས་ཞུ་ཅེས་ཤིག་དང་། ཨོ་ད་དེ་རིང་ང་དང་ཐུན་མོང་མ་ཡིན་པའི་བི་ཌི་ཡོ་ཅིག་དང་ང་དང་ཆུང་ཆུང་ཅིག་དང་ནམ་རྒྱུན་ང་དང་ད་ཨ་ནི་ཕོ་ལོ་ཝར་ཟེར་ན་མི་རུག་སབ་སི་ཀ་རའི་བར་ཟེར་ན་མི་རུག་ཚང་མས་ཨ་ནི་ད་རྒྱུན་རིང་པོ་ཅིག་སྐྱོད་མ་བཏང་ཟེར་མཁན་མང་པོ་ཞིག་ཡོངས། ཨོ་ད་ཚང་མའི་སྙན་ལམ་ལ་བི་ཌི་ཡོ་ཆུང་ཆུང་ཅིག་ཁུར་ཏེ་བཅར་ཏེ་ཡིན། ད་ཡོད་ཁྱེད་དེ་ན་གཙོ་བོ་ཅི་ཡིན་ཟེར་ན་ད་སོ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 ་དང་པོ་རྒྱུན་ནས་སོ་སོ་གྲྭ་པ་ཞིག་རབ་ཏུ་བྱུང་བ་ཡིན་པ་ཆ་ལ་དེ་ནས་ཨོ་ད་དེ་ནང་ནས་ནང་པའི་ལྟ་གྲུབ་ཐུན་མོང་མ་ཡིན་པ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་རྗེས་འབྲང་གཙོ་བོ་ཞིག་གསུངས་སོང་གསུངས་སོང་། ད་དེའི་ཐོག་ལ་ང་དང་དེའི་ཐོག་ལ་ནི་བསླབ་པ་སློབ་གཉེར་སྐྱོན་འདུག་མཁན་ཅིག་གསུངས་པ་སོང་ཙང་། ཨོ་ད་དེའི་ཐོག་ལ་ད་དེའི་ནང་ནས་གཙོ་བོ་དེ་ཚོ་གང་ཟག་ཅིག་གིས་ནི་གཞུང་ངེས་ཅིག་ཅི་འགྲོ་ཟེར་ན་ད་གཙོ་བོ་དེ་རིང་ང་དང་ནི། སྙིང་རྗེ་ཟེར་མཁན་སྙིང་རྗེ་ཟེར་མཁན་མོ་ག་ཙམ་ང་ཙམ་ཞིག་གལ་ཆེན་མོ་ཡིན་ནོག་མ་ནོག་ཟེར་མཁན་མོ། ཨོ་ད་དེའི་ཐོག་ལ་ད་ཅིག་ཞུ་ངེས་ཀྱི་འགྲོ་ཧ་ལ་རེད། ད་ང་དང་རྒྱུད་ལ་རྡོག་རྡོག་བྱས་ན་ང་དང་རྒྱུད་ལ་ནམ་ཞིག་ན་ང་དང་ཆོས་ཤིག་བཙལ་ད་ནོག་མ་ཎི་བཙལ་ལ་ནོག་ཨ་ནི་དགོན་པ་ངོ་ན་ང་དང་སྐོར་ར་སྐྱོད་ད་ནོག་ཨ་ནི་མགོ་ཕྱག་འཚལ་ལ་ད་ད་ནོག་ཨོ་ད་དེ་བས་ང་དང་འདུན་པ་སྒྲིབ་པ་ཐུན་མོང་མེད་པ་དུ་བདག་ཅག་ཡོད་ཀྱག་མེད་ཀྱག་ཟེར་ན། དེ་བ་བདག་ཅག་མེད་ཀྱག་རྩ་བ་ཉིད་ནས་གཞུང་ཡིན་ན་མ་བདག་ཅག་ཡོད་དོན་ཧ་ལ་རེད། དེ་ང་དང་ག་ཚོད་བདག་ཅག་ཡོད་ཀྱག་ཟེར་ན། དགེ་བ་བསགས་དགེ་བ་སྒྲུབ་ཅེས་ཡོད་ཡོད་ཤག་ཤག་ཏུ་བྱས་ནོ། དེ་བས་ཏན་ཏན་དགེ་བ་སྒྲུབ་པ་ནོ། ད་དེའི་ནང་ནས་ང་དང་ཅི་ཟེར་ན། དགེ་བ་སྒྲུབ་ཅེས་སུ་རྒྱུད་ལ་ཅི་དགོས་ཟེར་ན་ང་དང་ནང་ལ་རྡོག་རྡོག་པོ་ཅི་དགོས་ཟེར་ན་ཟེར་ན། ཀུན་སློང་པོ་རྒྱལ་ལ་དགོས་ཟེར་ན་རྡོག་རྡོག་པོ་ཀུན་སློང་པོ་བཟང་པོ་ཞིག་ཐུན་མོང་མ་ཡིན་པ་ཞིག་དགོས་ཟེར་ན། ཧ་ལ་ནི་ང་དང་ཀུན་སློང་རྒྱལ་ལ་ཡོད་ན། ཅི་ཞིག་ཡིན་ནའང་ཁོ་རང་མ་ནི་བདེན་པ་རང་རྒྱལ་ལ་བྱེད་ཅི་ཞིག་གལ་ཏེ་ང་དང་ཀུན་སློང་པོ་ཁྱེར་ཏེ་ན་ང་རྒྱལ་ཙོགས་ཤིག་ཨོ་ཁོ་ཅོ་རུག་ད་ང་མ་ཅོ་ན་འགྲིག་ཅེས་མི་རུག་ཁོ་ཆ་རུག་ང་མ་ཅོ་ན་འགྲིག་ཅེས་མི་རུག་བསམ་སེ། དེ་ཟུག་ཀུན་སློང་ཀུན་ལས་ང་དང་འགྲན་བསྡུར་སེམས་ན་སྐྱོད་དེ་ང་དང་འདིར་ཆ་ན། དེ་ང་དང་ཅི་ཞིག་ཡིན་ན་འགྲོ་བ་མི་ཁྱ་དེ་ངེ་རང་ངེ་རང་ངོ་ནས་ཡང་དེ་སྐྱོད་འདུག་དེ་ཞུ་བ་མ་ནོ་ཡང་དུ་གསལ་པོ་སྐྱོད་འདུག་ཡང་ཁ་ཅིག་ཡང་ཆབ་ཉན་ལ་ཅིག་ཏུ་ནོ། ཨོ་ཡོན་ང་ཅང་ཅིག་ཟེར་དེ་མ་ནི་ཧེ་ཞུ་བསམ་ཙོགས་ཤིག་ཡོང་སྲིད་ད་ནོ་དེ་ཞུ་དེ་མ་ནོ་ཁོ་ཡང་། སྤྱི་བཏང་གི་ཆོས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཞུ་སོང་ཙང་ན་ཏོ། ཆོས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ད་དེ་ཚོ་ཞིག་ཅིག་ཞུ་དགོས་འདུག་ཨ་ལེ། སྤྱི་བཏང་ཁོང་ཆོས་ཁོ་རེ་ན་གསུང་བ་ནང་བཞིན་གྱི་དེ་ང་དང་ཁ་གྲངས་ཁ་གྲངས་ཞུ་ཐུབ་ན། འདི་མ་ངེ་རང་ངོ་ཕྱག་དཔེ་གཟིགས་མཁན་ནི་རྒྱ་ངེ་རང་ངོ་འདི་ན་ནུ་གི་དགོན་པ་སྐོར་ར་མཁན་ནང་ད་ཅི་ན་ངེ་རང་ཚང་མ་ནི་པར་ག་ཚོད་ཤེས་ན་ཞབས་བརྟན་མཛད་མཁན་ནི་མི་འདྲ་མི་འདྲ་ཡོད་དེ་ནོ། དེ་ཕན་ན་ནོ་དེ་མ་ཕན་ཅེས་ཕན་ཅེས་པའི་ང་ཞུ་ཟེར་ནོ་མ་གཏོགས་པའི་མི་ཅིག་ཡང་ཁྱོད་རང་དེ་ཅོ་རུ་གི་དེ་ཅོ་གོ་ས་མ་ནོ་དེ་ཅོ་རུ་གི་དེ་ཅོ་གོ་ས་མ་ནོ་དེ་ཞུ་ཟེར་མ་ནོ་ཨེ་རེད། དེ་ཡང་གསལ་པོ་ཞིག་འདུག་ཟེར་ནས་ཡོད་བི་ཌིའོ་ནང་ལ། དེ་ངེ་རང་ངོ་ཞུ་ཟེར་མ་ནོ། གཙོ་བོ་གཙོ་ཅི་ཟེར་ན་སངས་རྒྱས་ང་ཅག་ད་ཅི་ཅི་ན་སངས་རྒྱས་གསུང་མཁན་ཡོད་དུ་པོ་ལ་ལམ་སྟན་ཅེས་པོ་ང་ཅག་ལས་འགན་རྫོགས་ཤེས་ནོ། ད་དུ་ལོག་མ་པོ་མཁན་གྱི་ལས་འགན་རྫོགས་ཤེས་སོང་ཟེར་ནོ། སོང་ཙང་དེ་ང་ཅག་བཞུགས་དགོས་ཤེས་པོ་གལ་ཆེན་པོ་སོང་ཟེར་ནོ། གཙང་མ་གཙང་རྐྱང་བཞུགས་དགོས་ཤེས། ཕྱི་གསལ་ནང་གསལ་བཅོས་སེ་བཞུགས་ཤེས། ང་དང་དཔེ་རེ་ན་བརྗོད་ན་ཕྱི་གསལ་ནང་གསལ་བཅོས་ཏེ། གསང་སྟེ་མ་ཡིན་པ་སྦས་ཏེ་མ་ཡིན་པ། གསང་ན་སྦས་ན་ཅི་ཀྱག་ཟེར་ན། རང་རང་སྐྱོང་། རང་གཞན་གཉིས་ཀ་ལ་སྐྱོང་ཕོག་ཟེར་ཀྱག་སོང་པ་སང་དེ་བས་དྲང་པོ་དྲང་རྐྱང་བཞུགས་དགོས་ཤེས་པོ་གལ་ཆེན་མོ། དྲང་པོ་བཞུགས་གཅིག་པོ་ནང་ད་དྲང་པོ་ཟེར་མཁན་པོ་ང་དང་ཅི་ནམ་རྒྱུན་ཅི་ནང་དྲང་པོ་བཞུགས་དགོས་སོང་ཟེར་མཁན་མང་པོ་ཡོང་། ཡིན་ན་དྲང་པོ་ཉན་ན་ཤ་ཤ་ད་གཅིག་པོ་ནང་ད་དངོས་གནས་དྲང་གནས་ཁ་ཅིག་བློ་ལ་མི་བདེ་བ་ཞིག་ཅེས་དང་ཁ་ཅིག་དེ་ཟུག་གི་མཁན་ཅིག་ཏན་ཏན་ཡོང་ནོ། དྲང་པོ་དངོས་གནས་ང་དེ་ནམ་ཅོག་ལ་ལེ་བ་གཅིག་པོ་ནང་སེམས་མ་ཐུབ་པིག་ཏན་ཏན་མི་ལེགས་ཆ་ནོ། སོང་པ་སང་དེ་བདེན་པས་ནོ། ཁོ་རང་ཆོས་ཟེར་ན་བདེན་པ་རང་གསུངས་སོ་བ་ལས་ཅི་བྱས་ན་ང་དང་དྲང་པོ་ཞུས་བཏང་བ་ནི་བཞུགས་དགོས་ཤེས་པ་གལ་ཆེན་པོ་ཡིན་ནོ་ཟེར་གསུངས་སོ་ཀྱང་། ཡིན་ན་ང་དང་དཔེ་དེ་ཉན་ཉན་ང་དང་བཞུགས་དགོས་སོ་ནོ་བཞུགས་དགོས་སོ་ནོ་ང་དང་བཞུགས་ཅིག་ནང་བཞིན་གྱི་ཉན་ཐུབ་ཅེས་སེ་ང་དང་འདི་ཚོ་ཞིག་ང་དང་ཡོད་ཚོ་ནུས་པ་ཞིག་དང་བདེན་པ་རང་ལྡན་དེ་ཡོད་ཀྱག་ཟེར་ན་དེ་དཀའ་ལས་ཁག་པོ་ཡོད་ཀྱག་རྒྱུ་མཚན་ཅི་ནོག་ཟེར་ན་ང་དང་ཚང་མས་ཅི་རང་བྱ་བ་འདུག་སོང་ཟེར་ན། ཁོང་ཁྲོ། ང་རྒྱལ། ཉོན་མོངས། འདོད་ཆགས། དེ་གཞན་དབང་དུ་ཆགས་མཁན་ཅིག་སོང་ཟེར་ནོ། དེ་ང་དང་རྒྱུད་ལ་ཡོད་པ་སོང་ཙང་དེ་ཟུག་སྐོར་ལ་སྤེ་ར་ཤ་ད་གཅིག་པོ་ན་དང་པོ་ཁོ་རང་ན་པད་སེམས་པོ་ཁོ་རང་པད་མི་འདྲ་ཅིག་འགྱུར་བྱ་ཅི་ཙོགས་ཤིག་ད་གཅིག་ཟེར་སྟངས་ཅི་ནས་ད་གཅིག་ཡོང་སྟངས་ཅི་ནས་ད་གཅིག་ཆ་ཆ་ཅི་ནས་ག་ཙོགས་ཤིག་དེ་ཟུག་ང་དེ་སེམས་ན་བདེན་པ་དྲི་བ་ཞིག་ཏན་ཏན་ང་དེ་སེམས་ན་ལྷེ་བ་ནོ། དེ་ང་དང་ཁག་མེད་ཀྱག་ཅི་ཟེར་ན་ང་དང་དང་པོ་ཉིད་ནས་ཁོ་རང་ང་ནས་སྐྱེ་དུས་ཁོ་རང་ནས་འདོད་ཆགས་ཁོང་ཁྲོ་ང་རྒྱལ་ཞེ་སྡང་གཏི་མུག་གི་གཞན་དབང་དུ་ང་དང་དང་པོ་ཉིད་ནས་སྐྱེ་དུས་ཁོ་རང་ནས་དེ་ཟུག་ཞིག་ལ་སྐྱེས་ཏེ་ནོ། སྐྱེས་པ་སང་ད་དེ་ན་ང་དང་ད་དེ་སྐྱེས་མཁན་པོ་ཁྱེད་དེ་ནང་ད་ང་དང་ཞིག་མི་ང་དང་མི་ཚེ་ཡོད་ཡོད་ཚག་པ་ང་དང་དེ་སྤང་ངེས་ཅོ་དང་དེ་མི་མཁན་ཅོ་ངེས་ཡོད་ཀྱག་མེད་ཀྱག་ཟེར་ན་དེ་ང་དང་ཡོད་དེ་ནོ་ད། ཅི་བས་ཡོད་དེ་ནོ་ད་ང་དང་འགྲོ་བ་མི་ཞིག་ནོ་ད་ང་དང་འགྲོ་བ་མི་ཞིག་ནོ། འགྲོ་བ་མི་ཞིག་ཡིན་པ་སོང་ཙང་ཨོ་ད་སངས་རྒྱས་སི་ཆོས་ཉོན། དེ་ནས་དུས་ང་དགེ་བའི་ཆོས་རྐྱང་རྐྱང་བསམ་བློ་གཏོང་། ཨོ་ཀུ་ལེ་ཀུ་ལེ་ད་ཚང་མ་མི་མཁན་ཅོ་ཡིན་ཅིག་ཀྱང་། དག་ས་ང་དང་ཆོས་མ་ནས་ཅོ་ཅེས་པོ་ཁྱེད་དེ་ན་ང་དང་འདི་ཙམ་ཅིག་མ་འགྲོ་བ་ཙམ་ཞིག་ཨ་ནི། བར་ཆད་དང་སྡུག་བསྔལ་ང་དང་ང་འདི་ད་ལ་ཞིག་ཅིག་ཅིག་ཅོ་ན་དེ་བ་ལམ་འགྲོ་ཡོང་ཞིག་ཟེར་ཏེ་དུས་ཤིག་སུའང་མ་འགྲོ་བ། སུ་ཞིག་ན་ད་ང་ཨེ་ཟུག་ཞིག་ལུས་རྒྱལ་ལེགས་ཐོབ། ང་བློ་བརྟན་བཟང་པོ་ཞིག་ཐོབ། འདི་བློ་བརྟན་བཟང་པོ་ཁྱེད་དེ་ན་དངོས་གནས་དྲང་གནས་ད་དངོས་གནས་དྲང་གནས། ཐ་མ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཅེས་ཞིག་ལ་སྨོན་ལམ་གྱི་རྒྱབ་མཁན་རྐྱང་རྐྱང་། སྐྱེ་བ་སྔ་ཕྱི་འདི་ལས་རྒྱུ་འབྲས་ལ་བསམ་བློ་བཏང་མཁན་རྐྱང་རྐྱང་ང་དང་ཤ་སྟག་སྐྱོད་དེ་ནོ། སོང་པ་སང་། ཨོ་ད་ང་ངོ་དེ་ངས་དག་ས་ངས་བི་ཌིའོ་ཞུ་དགོས་ཤེས་རྒྱུ་མཚན་མི་གི་དེ་ན། ཨོ་དེ་ཨོ་ཙོགས་སྨོན་ལམ་རྒྱབ་མཁན་ངོ་ན་ངས་ཞུས་ཏེ་ནོག། དེ་མ་ར་ད་ང་ཅང་ཐར་པའི་ལམ་ཐོབ་ཤིག། ང་ཅག་ཡི་འཁོར་བ་ན་ཐར་ཅིག་ཟེར་མཁན་སྨོན་ལམ་རྒྱབ་མཁན་མང་ཆེ་ད་ཆོས་ཆོས་ད་ན་མང་ཆེ་མི་མང་ཆེ་ད་ག་ཚོད་ཅིག་ཡིན་ན། བརྒྱ་ཆ་100ནང་ནས་99%ཁྱེད་འདི་ན་སྨོན་ལམ་རྒྱབ་པ་འགྲོ་བསམ་ང་རང་བསམ་པའི་ནང་ནས་ཡ་ར་སོང་ཙང་། ད་དེ་བ་རྒྱབ་པ་ལ་ང་ད་དེ་ཚང་མ་ང་ད་བདེན་པ་ན་ཅི་རྒྱལ་ལ་ཅི་ཅི་ད་ང་ད་ཅི་དགོས་ས་ནོག་ཟེར་མཁན་པོ། ག་ཟུག་ཤ་ང་ད་འདི་ཚོ་རྒྱལ་ལ་ཆ་ནོག་ཟེར་མཁན་པོ། ཨོ་དེ་རིང་ཨི་བི་ཌིའོ་ན། ལྟོས་གསལ་པོ་ཆོད་ཅི་ནོག་ད་དེ་རིང་། ཤོད་ད་རེ། ད་ང་དེ་ཕྱག་དཔེ་ལྟ་སྟེ་ཡོད་པ་སང་དེ་གཞི་གསུམ་ཆུ་ཚོད་ངས་གཙང་མ་གཙང་རྐྱང་ཆོད་ཅི་ནོག་དེ་སོང་པ་སང་། ད་ལྟོས་ལ་ང་ད་ཅི་དགོས་ས་ནོག་ད་ན། ཐབས། བྱང་ཆུབ་ཀྱི་སེམས། དེ་ནས་སྙིང་རྗེ་ཆེན་པོ། དེ་ནས་ད་ང་དེ་རྒྱུད་ལ་བདེན་པ་རྐྱང་རྐྱང་ཅི་ཆོས་ཅི་ཡོད་ན་ང་ད་བདེན་པ་འཛིན་ཏེ་ཡོད་པ་སང་ཙང་། ཨོ་ཆོས་ཟེར་མཁན་པོ་དངོས་གནས་དྲང་གནས་ཨོ་བདེན་པ། བདེན་པས་གྲུབ་པའི་ཆོས་ཤིག་ཡོད་ཀྱང་མེད་ཀྱང་ཟེར་ན་བདེན་པར་གྲུབ་པའི་ཆོས་ཤིག་མེད་དེ་ནོག། གཅིག་དང་གཅིག་ལ་རྟག་ཏུ་གཅིག་དང་གཅིག་ལ་བརྟེན་ཏེ་གྲུབ་སྟེ་ཡོད་ཀྱང་མེད་ཀྱང་ཟེར་ན་དེ་བརྒྱ་ཆ་100ཡོད་དེ་ནོག་མ་ནི། དེ་དོགས་པ་མ་ནི་ཅོ་གོ་ས་ནོག། བརྒྱ་ཆ་100ཡོད་དེ་ནོག། གཅིག་ན་གཅིག་ལ་བརྟེན་ཏེ་གྲུབ་སྟེ་ཡོད་ཀྱང་མེད་ཀྱང་ཟེར་ན་གྲུབ་སྟེ་ཡོད་ཀྱང་། གཅིག་དང་གཅིག་ལ་མ་བརྟེན་པའི་ཆོས་ཤིག་གྲུབ་སྟེ་ཡོད་ཀྱང་འཛམ་གླིང་འདི་ན་ཡོད་ཀྱང་ཟེར་ན་གང་ཅི་ཡང་སན་ཅི་མེད་ཀྱང་ང་དང་། ཨོ་ལྟོས་ང་དང་མཁྱེན་དགོས་སོང་། དང་པོ་ཁོ་རང་ང་དང་དེ་གསུམ་ང་དང་། ཡིན་གཅིག་མིན་གཅིག་མཁྱེན་དགོས་སོང་ག་ལ་རེད། སོང་པ་སང་ད་ངས་འདི་ཞུ། སོང་པ་སང་ད་དེ་ན་ང་དང་ཡིན་དག་ས་ང་དང་གཙོ་བོ་གཙོ་བོ་ང་དང་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་ཅི་ཟེར་ན་ང་དང་སྡུག་བསྔལ་མེད་མཁན་ང་དང་སེམས་ཅན་སུ་ཞིག་ན་མེད་ཀྱག། ང་དང་ཚང་མའི་རྒྱུད་ལ་སྡུག་བསྔལ་ཀྱག། ཚང་མའི་རྒྱུད་ལ་ཁོང་ཁྲོ་ཀྱག། ཚང་མའི་རྒྱུད་ལ་ང་རྒྱལ་ཀྱག། སུ་དང་སུ་ཞིག་མེད་ཟེར་ཅིག་ང་དང་ཁ་ནས་བོ་ཞུ་ཞུ་ནོག་དེ་ན། ཡོང་ཡོང་ནོག། ག་ཚོད་ཅི་ཆུ་ཚང་མ་ཆུ་ཚང་ག་ཚང་མ་ཚང་པ་དྲང་པོ་སྤེ་ར་ཡོང་ནོག། སོང་པ་སང་ཚང་མའི་རྒྱུད་ལ་ལྟོ་ཡོང་ནོག་དང་རྒྱུད་ལ། སོང་པ་སང་། ལྟོ་ང་དང་མེད་ཐབས་ག་ཚོད་ཅོ་གོ་སོང་ད། ད་སངས་རྒྱས་ཐུགས་རྗེ་ཅན་ནས་གསུང་སངས་རྒྱས་ནས་ནི་ད་གསུང་སྩལ་མཁན་ནས་དེ་ནི་དུས་ཚོད་ཆོས་དེ་ཚོ་ཉན་ན། ཨོ་དེ་ནི་ང་ཚོ་ཡི་ད་ང་དང་ངས་ནི་བྱང་ཆུབ་སེམས་དགོས་ན་པ་སྡུག་བསྔལ་ཐོང་མཁན་མི་གཅིག་ལ་དེ་ཁོ་ཡ་ཏོ་རིག་ཆོས་གཅིག་ཆོས་བཏང་ན་གཉིས་ཆོས་བཏང་ན་དེ་ལ་ད་ང་དང་སྨོན་ལམ་ཡག་པོ་ཅིག་བརྒྱབ་པ་ན་ཀུ་ལེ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 ་ང་དང་ཡུལ་ལ་དེ་ཚོ་ཉོན་མོངས་པ་མེད་མཁན་ཅིག་ཅིག་ཡོད་ཀྱག། ཁྱོད་ཚ་ལེ། སྙིང་རྗེ་ཟེར་མཁན་པོ་ཅི་ནོག་ཟེར་ན་ད་ང་དང་དངོས་གནས་དྲང་གནས་ཀྱི་ད་ང་དང་ཨ་ངོ་ཚོ་མི་གཅིག་དངོས་གནས་དྲང་གནས་ནག་ཐོང་ཀ་དང་སྡུག་བསྔལ་ཐོང་ཀ་དང་སེམས་ཅན་ཅིག་ཡིན་ན་འདྲ་འབུ་ཅིག་ཡིན་ན་འདྲ་ཅི་ཅིག་ཡིན་ན་འདྲ་ད་ཁོ་ང་དང་པ་སྡུག་བསྔལ་མ་དང་ཐོང་ཟེར་སྡུག་བསྔལ་བོ་གི་ད་ན་ང་རང་སྡུག་བསྔལ་ཞིག་ཡིན་བསམ་སྟེ་པ་ཁོ་དེ་ཚོ་ཡ་ཏོ་ཆོས་ཏེ་ཁོ་དེ་ཚོ་པ་ད་པ་ཅི་ཅིག་ཅོ་གོ་ཤེས་ན་ཅོ་ན། དེ་ང་དང་སྙིང་རྗེ་གི་ཡེ་ཚུགས་ཚོགས་ཤིག་གྱུར་ཀྱག། ད་དེ་ལ་ད་ང་དང་ཡང་ང་རང་ང་དང་རྒྱུད་ལ་ཡང་སྡུག་བསྔལ་ཚོགས་ཤིག་ན་སེལ་ཐུབ་ཀྱག། ང་དང་དེ་ཚོགས་ཤིག་ཡ་ཏོ་ཅོ་ཐུབ་ན་དེ་ཚོགས་ཤིག་ཅོ་ཐུབ་ན་དེ་ལ་ང་དང་ཡ་ཏོ་ཅོ་ལན་ཅིག་མི་ཅིག་ཁོ་ཨེ་ནི་ཁོའི་མདུན་པ་སོ་སོ་ཁོ་ཁ་ཡེ་ཚུགས་ཅི་གཏོང་ཞིག་ཅོ་གོ་ཤེས་མི་ཀྱག། ཁོ་སྨོན་ལམ་རྒྱ་ལ་ཅིག་རྒྱབ་ཉན་ན་ང་དང་ནང་ལག་པའི་ནང་ལ་ཡང་ཅང་ཕུལ་ཅེས་ཤིག་མེད་ན་ཕུལ་ཅེས་ཡོད་ན་ད་ཨི་བོ་ནོག་ཡ། ཕུལ་ཅེས་མེད་ན་ཡང་པ་ཁོ་ང་དང་ཁོང་སྐུ་མདུན་ལ་སོང་ཟེར་ང་དང་པ་ཅི་གཏོང་ཅི་གཏོང་ཟེར་ཁོ་སྐད་ཆ་རྒྱ་ལ་ཅིག་ཟེར་ན་དཔེ་ར་བདེ་མོ་ཅིག་ཞུས་ཏེ་ཁོ་ཅིག་ཅོ་ཅིག་ཅོ་ཉན་ན་ཨ་ངོ་པ་སེམས་སྐྱོ་སེ་ཡོད་མཁན་ན་དཀའ་ངལ་སྡུག་བསྔལ་མཐོང་ཟེར་མཁན་པ་སེམས་པ་ལྷོད་ཆ་བཅུག་ན་དེ་བའང་འགྲིག་ཀྱག། དེ་བའང་ཡང་དེ་ཟུག་སྦྱིན་པ་ཐུན་མོང་མ་ཅིག་འགྱུར་ཀྱག། སོང་ཙང་ང་དང་དེ་ཟུག་སྦྱིན་པ་ང་དང་ཕུལ་ཐུབ་ན་དེ་བའང་སྦྱིན་པ་འགྱུར་ཀྱག། ད་བལྟས་ན་ང་དང་བདེན་པ་འཛིན་མཁན། པ་ད་ང་དང་ཅི་ཟེར་ན་ཅི་ཞིག་ན་ང་དང་ཅི་ཞིག་ན་ཨོ་ཨོ་ཁོ་རང་ཅིག་ཅོ་སེམས་མ་ནི་ཁོ་རང་ཅིག་ཅོ་སེམས་མ་ནི་ང་དེ་སེམས་ན་དེ་ནེ་གེ་ཊིབ་ཐོཊ་པ་ང་དང་ཁུར་དགོས་སེམས་མེད་ཀྱག། ཁོ་རང་ཅིག་འཁྲབ་ཟིན་བྱེད་དུ་གོ་ཡིན་མ་ནི་ཁོ་རང་པེ་ནེ་པེ་ཐོབ་བྱེད་པའི་ཅིག་ཅོ་ཟིན་བྱེད་དུ་གོ། ཁོ་རང་མ་ནི་ཁོ་རང་ཅིག་མ་ནི་མི་ནང་ཡིན་པ་ལ་ཅིག་ཅོ་ཟིན་བྱེད་མ་ནི་ང་དང་དེ་ནེ་གེ་ཊིབ་ཐོཊ་པ་ཁུར་དགོས་སེམས་མེད་ཀྱག། དེ་ནེ་གེ་ཊིབ་ཐོཊ་པ་ཁུར་ར་ཅིག་པོ་ན་བདེན་པ་ཨ་ངོས་པ་དཀའ་ངལ་ཡོད་མཁན་ཡོད་ན་ང་དང་ན་ཁོ་ཟུག་མོ་ཡོང་མཁན་ཙང་ང་དང་ན་ཚ་ང་དང་སྡིག་པ་ཆེ་ཕོག་ཀྱག། ག་ཚོད་ཁོང་ག་དང་འཁྲབ་སེ་མེད་ན། འཁྲབ་སེ་ཡོད་ན་དེ་རི་ཟན་མོ་དང་ཁུར་དགོས་སོ་ནོ། འོ་ཁོ་ཅི་མ་ཞུ་རེ་ག་འཁྲབ་སེ་ནོ། དེ་ང་དང་སོང་ཁུར་ཆེ་དཀའ་ལས་ཁག་པོ་ནོ། ཁོ་རང་མོ་ནོ་དེ་ང་དང་སུ་ཅི་ན། ཨ་མི་དེ་ཟུག་ཅིག་ང་དང་མདུན་ལ་ཅིག་འཁྲབ་མཁན་ཅིག་ཡོང་ན་ཁོ་ང་དང་མདུན་ལ་པ་ཅིག་ཁོའི་ར་ངན་པ་ཅིག་ཁོ་ཅིག་བསམ་བློ་ཅིག་ཞུས་ཏེ་ཁོ་ང་དང་ཁོ་རང་ངོ་ནས་པ་འདྲ་མི་འདྲ་ཅིག་འཁྲབ་པ་ན། ཁོ་མ་ཞུ་རེ་ཅིག་ཀྱག་སྐར་མ་ང་དེ་སེམས་ན་བསམ་བློ་ནོ་ཁོ་རང་མོ་ཟེར་ན། དེ་ཁོ་ཅེས་མ་དཀོན་པོ་ནོ་དང་དེ་རིང་དུ་ཚོད་པས་ན། ཁོས་བེ་ཁོ་ཅི་དཀའ་ངལ་ཐོན་ཚེ་ཁོའི་ཟུག་འཁྲབ་སེ་ནོ། ཁོ་ཨི་རྒྱབ་ལོག་པ་ཅི་རི་ཟན་ནོ་ཀྱག་སྐར་མོ། དེ་ཟུག་ཞིག་ང་དང་བསམ་བློ་ཅིག་འཁོར་ར་ན། ཨོ་དེ་ནི། དེ་ཟུག་ཞིག་རི་ཟན་ནི་ང་དང་བསམ་བློ་འཁོར་ཏེ། ཨོ། བདེན་པ་རང་ད་འདི་མི་ཡིན་ཁོ་ཅག་དཀའ་ངལ་གྱི་མཐོང་ཟིན་གྱི་འདུག་ཟེར་ནས། དེ་ལ་ང་དང་ཡང་ཡ་ཐུག་ཅོ་ཐུབ་ན། ཅོ་མ་ཐུབ་ན་ང་དང་ཁོའི་ཐོག་ནེ་གེ་ཊིབ་ཐོཊ་པོ་མི་འཁུར་ཅེས། མེན་སྤེ་ར་ནེ་གེ་ཊིབ་ཐོཊ་པོ་མི་འཁུར་ཅེས། ཡ་ཐོ་ཅོ་ཐུབ་ན་ཡ་ཐོ་ཅོས། ཡ་ཐོ་ཅོ་མ་ཐུབ་ཅག་པོ་ཅང་མི་ཀྱག། ཁོ་ང་དང་གཉིས་ཀ་རང་དབང་ནོ། ཁོ་ང་དང་ཡ་ཐོ་ཅོ་དགོས་ཤེས་ང་དང་ཁྲེད་ཕོག་ཟེར་མི་ཀྱག། ཁོ་ང་དང་མ་ནི་དམིགས་བསལ་གྱི་ཁྲེད་ཀ་ལ་མ་ནོ། ཅོ་ཟེར་ཤེས་མ་གཏོགས་ཅོ་མ་ཅོ་ང་དེ་ལག་པ་ནོ། སོང་པ་དང་མ་ལབ་ཁོས་པས་ང་དང་ཅི་ཟེར་ན་ནེ་གེ་ཊིབ་ཐོཊ་མི་འཁུར་ཅེས། ཁོ་རང་པས་ཅིག་ཅོ་ཟེར་ན་ཁོ་བ་ཁོ་མ་ནི་ཅིག་རྒྱབ་ལོགས་སུ་ཁ་བཏང་འདུག་ཅེས། པ་ཏི་པ་ཏི་ཅོས་ཏེ། ཡི་ཟུག་ཞིག་ཅི་རུག་པ་ཨ་ཟུག་ཞིག་ཅི་རུག་པ་དེ་ཟུག་ཞིག་ཅི་རུག་པ་དེ་ང་དང་མི་ཞུ་ཅེས། དེ་མི་ཞུ་བ་གཅིག་པོ་ན་ང་དང་ཅི་ང་དང་རྒྱུད་ལ་ཡོད་པའི་བསོད་ནམས་ཚང་མ་ཟད་ཆ་ནོག་ད། རྡོག་རྡོག་སྟོན་ནོག་ད། མདུན་ལ་ང་དང་ཅི་བྱིན་ན་ཁོང་རྒྱ་ར་ཡིན་མདོག་མདོག་ཅིག་བཅོས། རྒྱབ་ལོགས་སུ་ཁ་གཏོང་གཅིག་བཅོས། ཡ་ཐོག་ནས་ཅང་གང་མ་བཅོས། ཁ་རིག་བཏང་འདུག་དེ་བོ་ཅི་བྱ་ན་ང་དང་རྒྱུད་དེ་བསོད་ནམས་ཟད། བསོད་ནམས་ཟད་ན་ཅི་ཀྱག་འོ་བསོད་ནམས་ཡོད་ན་ཅི་ཀྱག་བསོད་ནམས་ཟད་ན་ཅི་ཀྱག་ང་རང་ངོ་ནས་གཟིགས། རྒྱ་ཆེར་རོལ་པའི་མདོ་ལ་ཅི་གསུངས་སུ་འདུག་རྒྱ་ཆེར་རོལ་པ་ལས། བསོད་ནམས་རྣམ་སྨིན་འདི་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཡང་འགྲུབ། སོང་ཙང་། བསོད་ནམས་ང་དང་རང་རྒྱུད་ལ་ལྡན་པ་ང་དང་རང་མི་བསོད་ནམས་ལྡན་མཁན་ཅིག་ན་རྒྱལ་ལ་གྱུར་ན་ཅི་ཀྱག་ང་དང་རྒྱུད་ལ་བསོད་ནམས་བསགས་ནོག་བསོད་ནམས་འཕེལ་ལ་ནོག་བསོད་ནམས་འཕེལ་ལ་ཅིག་ན་ཅི་ཆ་ནོག་ཟེར་ན། ང་དེ་བསམ་པས་ན་ཅི་འཁོར་མཁན་ཚང་མ་འགྲུབ་ཐུབ་པ་ནོག་ཟེར་ནོག་ད་དེ་ལོག་ཕྱོགས་པོ་ཅི་སོང་ཨོ་པོ་ཟིཊ་པོ། བསོད་ནམས་ལྡན་དེ་མེད་ན་བསམ་པ་གཅིག་ཡོད་ན་པུ་ར་འགྲུབ་བ་མ་ནོག་ཅང་འཁོར་ར་མ་ནོག་གལ་ཏེ་བསོད་ནམས་མ་བསགས་ན་ཅང་འགྲུབ་བ་མ་ནོག་ཅང་ཕན་ན་མ་ནོག་ཨོ་ཙོགས་ཤིག་གྱུར་ཆ་ཀྱང་ང་དང་ཡ་ལེ་སོང་བ་སང་། ཨི་བི་ཌིའོ་ན་ད་ཨུ་ཚུགས་ཤིག་ད་ངེད་རང་ཚང་མ་ཞིག་ནི་ཞུ་ངེས་ཀྱི་འགྲོ། ཨི་ཚང་མ་ངེད་རང་ཚང་མ་དེ་ཚོ་བཅོ་རུག་དེ་ཚེ་ནི་རྩ་བ་ཉིད་ནས་ཞུ་མ་ནོག་ཧེ་ལེ། ཨི་བི་ཌིའོ་ན་ངས་ཚང་མ་ཞུས་ཏེ། དེ་ད་ངས་ཆོས་ཚིག་གི་གསུང་ཞུས་ཏེ་ཨུ་ཚུགས་ན་ངེད་རང་ངོ་ནས་ཞུས་ཏེ་ནོག་ཕན་ན་ངེད་རང་ངོ་ནས་ལག་ལེན་འཚལ། མ་ཕན་ན་ཡང་ཨི་ཀ་ར་ངེད་རང་ངོ་ནས་ཅང་ཨི་ཀ་ཡིན་ན་ཨི་ཐོག་ལ་ཡང་སེམས་སྐྱོ་དགོས་ཤེས་ན་སེམས་འཚེར་དགོས་ཤེས་ན་དེ་ཚོ་རྩ་བ་ཉིད་ནས་ཕན་ན་མ་ནོག་ཅི་ད་ངེད་རང་ངོ་ཆོས་ཟེར་མཁན་ཤ་སྟག་སྐྱོད་པ་སང་གི་ཏི་བས་ཞུས་ཏེ་ནོག་སོང་ཙང་སོ་སོ་ཡང་གྲྭ་པ་ཅིག་ཡིན་པ་སོང་ཙང་། ཨོ་ང་ཅི་དུག་ལོག་མང་པོ་གོན་མཁན་ཅིག་ག་ནས་ཅི་བྱས་ན་ད་ང་ཅི་ཡིན་ནས། སངས་རྒྱས་ཆོས་ནས་གསུངས་མཁན་ངོ་ན་ནས་ནི། དེ་ཐོག་ལ་ལམ་སྟོན་བཏང་ཅེས་པ་ང་ཅི་ལས་འགན་རྫོགས་ཤིག་ཡོད་དེ་ནོག་སོང་པ་སང་འདི་ཟུག་ཞིག་ཡིན། ཡིན་ཨི་ཡོག་པོ་ན་ད་ངེད་རང་ངོ་ནས་གཟིགས་སང་ད་བི་ཌིའོ་ཆུང་ཆུང་ཅིག་ཡོད་དེ་ནོག་དེ་ན་ཅི་ཀྱག་ཟེར་ན། ད་བདེན་པ་ན་ང་དང་ཨ་ནི་སྙིང་རྗེ་ལྡན་པ་དང་། དངོས་གནས་དྲང་གནས་ཀྱི་ད་ང་དང་ལ་པ་དངོས་གནས་དྲང་གནས་སོ་སོའི་རྒྱུད་ལ་དེ་ཚོ་ཞུས་ན། དུད་འགྲོ་སེམས་ཅན་གྱི་ནང་ག་ཚོད་གོ་ཐུབ་འདུག་ངེད་རང་ངོ་ནས་གཟིགས། ཨོ་ད་ང་མི་རུ་བདེན་པ་རང་སྙིང་རྗེ་ལྡན་པ་ཅིག་དང་མི་རུ་རང་བཞིན་ནི་ཁོ་རང་པ་བསོད་ནམས་ཆེན་མོ་ཞིག་ཡོད་ན། ཨོ་དེ་ནས་དེ་མི་ལ་ཨ་ནི་ཁོ་རང་དུད་འགྲོ་སེམས་ཅན་གྱི་ནང་ཧ་གོ་ཐུབ་ནོག་ཁོ་ལ། ཨོ་ད་ཨི་མི་སྙིང་རྗེ་འདུག་ཟེར་མཁན་ཅིག་དེ་མ་གཏོགས་ང་དང་དེ་ཟུག་དུད་འགྲོ་སེམས་ཅན་གྱི་ང་དང་མདུན་མོ་ནས་མཐོང་དེ་ཚོ་འཕྲད་ཆ་ན། ཨོ་དེ་ནས་ང་དང་ག་ཚོད་དཀའ་ངལ་ཅིག་འཕྲད་ཅི་འདུག་དེ་མི་ཅིག་དེ་ཚོ་ཞིག་ཀྱག་ད་དེ་ཁོ་དཀའ་ངལ་འཕྲད་ད་མ་ནོག་ཅི་བས་དཀའ་ངལ་འཕྲད་ད་མི་ངེད་རང་ངོ་ནས་གཟིགས། ང་ལ་ཁོ་ན་སྙིང་རྗེ་ན་ཅི་ཐོང་ཡོད་པ་བསྟན་ཚར་དེ་ནོག་ཡ་ད་ནི་གསལ་པོ་གསལ་རྐྱང་། མི་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་མ་ཡིན་པ་ཡིན་པ་བསྟན་ཚར་དེ་ནོག་ཨོ་སོང་ཙང་དེ་ཚོ་ང་དང་ངོ་དེ་ཚོ་འགྱུར་ཅི་སི་ཨོ་སྨོན་ལམ་མཛད་དགོས་སོང་། ཨོ་དེ་ཐོག་ལ་ང་དང་ཅི་ཅིག་ན་ནི་མཆོད་འབུལ་མཛད་ན་དེ་ཚོ་ཞིག་ང་དང་སྒྲུབ་ཤིག་ཟེར་ཏེ་ང་དང་དེ་ཚོ་ཞིག་ང་དང་རིགས་རྒྱུད་ལ་སྐྱེ་ཤིག་ཟེར་ཏེ། ཨོ་དཀོན་མཆོག་སྨོན་ལམ་མཛད་དེ། མཐར་ང་དང་ཚང་མ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཅིག་ཟེར་ཏེ་སྨོན་ལམ་འདི་ཚོ་ཞིག་དང་མཉམ་པོ་དེ་ནི་ཚང་མ་ལ་ཞུ་ལེ། དེ་ནི་ཚང་མ་ཡང་སྟིང་ནས་མཇལ་ལེ་ནས།